ལས་ཡུ་རོབ་བོད་གནས་འཕྲིན་གྱི་གསར་འགྱུར་ནང་ལོགས་ལ་ཡང་དམིགས་བསལ་ལེ་ཚན་དུ་ཨ་ནི་ད་ལྟ་ང་ཚོ་བཀའ་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་ཧྥ་རན་སི་ས་གནས་ལ་ཡང་འོས་བསྡུ་གི་ལས་རིམ་དེ་ག་འདྲ་ག་འདྲ་འགྲོ་གི་ཡོད་མེད་ཐོག་ལ་ཡང་དེ་ས་གནས་དོན་གཅོད་འབྲེལ་མཐུད་པ་སྐུ་ངོ་ཐུབ་བསྟན་ཚེ་རིང་ལགས་ལ་ཡང་བཅར་འདྲི་ཁ་ཤས་ཞུ་གི་ཡིན། རྣམ་པ་ཚོ་མུ་མཐུད་གསན་གཟིགས་གནང་རོགས། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་སྐུ་ངོ་འདི་ས་གནས་ལ་ཡང་ང་ཚོ་འོས་བསྡུ་གི་ལས་རིམ་འདི་ག་འདྲ་ག་འདྲ་འགྲོ་གི་ཡོད་རེད། འོས་བསྡུ་ཚོགས་ཆུང་ངོས་ནས་ད་གསལ་བསྒྲགས་རིམ་པ་ཞིག་སྤེལ་གྱི་འདུག་ད་ལྟའི་ཆ་ལ་ཡང་ད་ལྟ་ང་ཚོ་འོས་བསྡུ་གི་དེབ་སྐྱེལ་བྱེད་ཡ་དེ་ཡང་ཕར་འགྱངས་བྱས་ཀྱི་ཟླ་བ་གཅིག་ཙམ་དུས་ཚོད་ཐོལ་པ་འདུག་སེ་གནང་འདུག་ལ། ལགས། དེ་ཚོའི་གནས་སྟངས་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་རེད། རེད་རེད། ད་རྩ་བའི་ད་ང་ཚོ་ཧྥ་རན་སི་གི་དེབ་སྐྱེལ་དེ་རྩ་བའི་ང་ཚོ་དེ་ང་ཚོ་རྡ་རམ་ས་ལ་བརྟན་བཞུགས་ལ་འགྲོ་བྱས་ནས་ཏོག་ཙམ་རྗེས་ལུས་ཐེབས་རེད། ཡིན་ན་ཡང་ད་ང་ཚོ་གི་དབུས་འོས་བསྡུ་ལས་ཁུངས་ལ་ཡང་དུས་ཚོད་ཕར་འགྱངས་དེ་གནང་རོགས་ཅེས་སྙན་སེང་ཞུ་བ་ཞུ་སོང་གི་བཀའ་སྤྱི་གཉིས་ཀྱི་འོས་བསྡུ་དེབ་སྐྱེལ་བྱས་ཏེ་སྤྱི་ཟླ་11གི་ཚེས་30བར་དུ་ཕར་འགྱངས་གནང་ཡོད་རེད། འདི་ཡིས་འདི་ད་ང་ཚོ་གི་འདི་ཞུ་སོང་གི་ཁ་སང་ཚེས་7ཉིན་དགོང་དག་ལ་ང་ཚོ་གསལ་བསྒྲགས་ཤིག་བཏང་གནང་ཡོད་རེད། འདི་ཡིས་འདི་ད་སྤྱི་ཟླ་11གི་ཏ་རིག་10རེས་གཟའ་ཟླ་བ་ནས་ཨ་ནི་གཟའ་ཟླ་བ་དང་གཟའ་ཕུར་བུ་བྱས། ད་ནང་བཞིན་གྱི་གཟའ་ཉི་མ་ཉིན་གུང་རྒྱབ་ཆུ་ཚོད་2པ་ནས་5པ་བར་དུ་ཨ་ནི་ཚེས་30བར་དུ་ལ་ཡ་དེབ་སྐྱེལ་བྱས་ང་ཚོ་ཡོངས་ཁྱབ་ཀྱི་ཡིག་ཐོག་ནས་གསལ་བསྒྲགས་ཤིག་བཏང་ཡོད་རེད་ལགས། ལགས་སོ། ལགས་སོ། དེ་དང་མཉམ་དུ་ལ་ཡང་མི་མང་མང་པོ་ཅིག་གིས་དྲི་བ་ཡོང་བསྡད་ཀྱི་འདུག་ད་ལྟ་འོས་བླུག་ཡ་ལ་ཡང་ཅིག་ག་རེ་ཟ་དེབ་སྐྱེལ་བྱས་གཅིག་པོ་མིན་པ་བྱས་ཡང་དཔྱ་ཁྲལ་ལ་དེ་གི་དཔྱ་དངུལ་དེ་ཕུལ་དགོས་ཡ་དེ་ཡང་ཅིག་གནད་འགག་ཞིག་ཆགས་ཀྱི་ཡོད་ས་རེད། དཔྱ་དངུལ་དེ་ལོ་དུས་ག་ཚོད་བར་དུ་ཕུལ་ཟིན་པ་ཞིག་དགོས་ཀྱི་ཡོད་རེད་ལགས། ལགས་རེད། ད་འདི་རྩ་བའི་ད་ང་ཚོ་གི་དེབ་སྐྱེལ་ད་གལ་ཆེ་ཤོས་གཅིག་རེད། གཉིས་པ་དེ་ད་དེབ་སྐྱེལ་དང་མཉམ་དུ་དཔྱ་དངུལ་དེ་2025གི་ལོ་གི་དཔྱ་དངུལ་དེ་ཕུལ་ཚར་དགོས་ཀྱི་ཡོད་རེད། ད་འདི་2025ལོ་ལབ་པ་ཡིན་ན་2025གི་སྤྱི་ཟླ་4པའི་ཏ་རིག་1ནས་2026གི་སྤྱི་ཟླ་3པའི་གི་ཚེས་31བར་དུ་ལ་ཡ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་རྩིས་ལོ་དེ་ལོ་གཅིག་བརྩི་གི་ཡོད་རེད་བ། དེ་ཡིན་དུས་ད་2025ལོ་གི་དཔྱ་དངུལ་དེ་ངེས་པར་དུ་ཕུལ་ཚར་དགོས་ཀྱི་ཡོད་རེད། རྩ་བའི་ད་དེབ་སྐྱེལ་ད་ང་ཚོ་དེ་ལ་ཡ་2020དང་21ལོ་ལ་བཀའ་སྤྱི་གཉིས་ཀྱི་འོས་འདེམས་ཀྱི་དེབ་སྐྱེལ་ཞུས་ཡོད་པ་ཡིན་ན་བསྐྱར་དུ་དེབ་སྐྱེལ་གནང་དགོས་ཡོད་མ་རེད། ཡིན་ན་ཁོང་རྣམ་པ་ཚོ་གི་དཔྱ་དངུལ་དེ་ཡིན་གཅིག་མིན་གཅིག་ཕུལ་ཚར་དགོས་ཡོད་རེད། སང་ཉིན་གནངས་ཉིན་སྔོན་འགྲོ་འོས་བླུག་ཡའི་སྐབས་སུ་ལ་ཡ་དཔྱ་དངུལ་དེ་ཕུལ་མེད་པ་ཡིན་ན་དེབ་སྐྱེལ་ཡོད་ན་ཡང་དཔྱ་དངུལ་ཕུལ་མེད་པ་ཡིན་ན་ཁོ་འོས་བླུག་ཡ་རག་གི་མ་རེད་བ། ལགས་སོ། དེ་ཡིན་དུས་དཔྱ་དངུལ་དེ་2025གི་དཔྱ་དངུལ་དེ་ཡིན་གཅིག་མིན་གཅིག་ཨ་ནི་ང་ཚོ་ཕུལ་ཚར་དགོས་ཀྱི་ཡོད་རེད་ལགས། ལགས་སོ། ཨ་ནི་དཔྱ་དངུལ་ཕུལ་ཡ་གི་དུས་ཚོད་དེ་ནམ་རྒྱུན་ནང་བཞིན་རེད་པས། ད་དེ་རིང་དམིགས་བསལ་གྱི་ཡང་དཔྱ་དངུལ་ཕུལ་ཡ་དུས་ཚོད་དང་ས་ཚིགས་དེ་འདྲ་ག་རེ་ག་རེ་ཡོད་རེད། རྩ་བའི་ད་དཔྱ་དངུལ་ཕུལ་ཡ་དེ་ནམ་རྒྱུན་ནང་བཞིན་རེད། དམིགས་བསལ་གྱི་དུས་ཚོད་ཁེལ་ཡོད་མ་རེད། ཨ་ནི་དེབ་སྐྱེལ་བྱས་ཏེ་གཟའ་ཟླ་བ་བྱས་ཕུར་བུ་བྱས་གཟའ་ཉི་མ། བདུན་ཕྲག་གཅིག་ལ་ཡ་ཉི་མ་གསུམ་ཉིན་གུང་རྒྱབ་ཆུ་ཚོད་2པ་ནས་5པ་བར་དུ་རེད་བ། ལགས། ཡིན་ན་དཔྱ་དངུལ་ཕུལ་ཡ་དེ་དུས་རྒྱུན་ནང་བཞིན་རེད། གཟའ་ཟླ་བ་མིག་དམར་ཕུར་བུ་པ་སངས། ག་དུས་ཕེབས་ན་ཡང་ང་ཚོ་ལས་ཁུངས་ནས་ཞིག་ཁོ་རང་ང་དེ་ས་གནས་འབྲེལ་མཐུད་ལས་ཁུངས་སྒོ་ཕྱེ་བྱས་ནས་ལས་ཁུངས་ནང་ཡོད་ན་ང་ཚོ་ཡི་དཔྱ་དངུལ་ལེན་གྱི་ཡོད་རེད་མ་གཏོགས་དེ་ལ་དམིགས་བསལ་གྱི་དུས་སྐབས་ད་ཅིག་ཡོད་མ་རེད་ལགས། ལགས་སོ། ལགས་སོ། སྐུ་ངོ། དེ་ནས་ད་ང་ཚོ་ཅིག་འོས་ཤོག་བླུག་ཡ་གི་ཆ་རྐྱེན་ཚང་མ་ཚང་ཚར་བའི་རྗེས་ལ་ཡ་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་ད་སྐུ་ངོ་འདྲ་བོ་ཆ་བཞག་ན་ད་ལྟ་འོས་བསྡུ་འགན་འཛིན་གྱི་ལས་རོགས། ལས་རོགས་ལགས། ལས་རོགས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འོས་སྔོན་འགྲོ་དང་དངོས་གཞི་བླུག་པའི་སྐབས་སུ་ལ་ས་གནས་ལ་ཡ་འོས་བླུག་ས་གི་ས་ཚིགས་ག་བ་ག་བ་གཏན་འཁེལ་བྱེད་དགོས་རེད། དུས་ཚོད་ག་འདྲ་ག་འདྲ་རེད། རྩ་བའི་ད་རྣམ་པ་ཚང་མས་ཀྱི་མཁྱེན་གསལ་ལ་དབུས་འོས་བསྡུ་ལས་ཁུངས་ཀྱི་ཡོངས་ཁྱབ་གསལ་བསྒྲགས་ནང་བཞིན་རེད། ད་འོས་བསྡུ་གི་སྔོན་འགྲོ་དེ་སྤྱི་ཟླ་2པའི་གི་ཏ་རིག་1རེས་གཟའ་ཉི་མ་འཁེལ་གྱི་ཡོད་རེད། དངོས་གཞི་དེ་2026གི་སྤྱི་ཟླ་4པའི་གི་ཚེས་26དེ་གཟའ་ཉི་མ་འཁེལ་གྱི་ཡོད་རེད། དེ་ཡིན་དུས་ད་དུས་ཚོད་དེ་ད་རང་མི་མང་ཚང་མས་མཁྱེན་དགོས་ཅིག་ལ་ཡ་དེ་དུས་ཚོད་འདི་གཉིས་དེ་གལ་ཆེན་པོ་བྱས་ནས་གཉིས་ནས་དགོངས་པ་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཉིས་པ་དེ་ད་འོས་བླུག་ས་དེ་རྩ་བའི་ང་ཚོ་ཧྥ་རན་སི་ལབ་ན་ལུང་པ་གཅིག་རེད་བ། ད་ལུང་པ་གཅིག་ཡིན་དུས་རྒྱ་ཆེན་པོ་ཡིན་དུས། བོད་པ་མང་ས་ཚང་མ་ལ་ང་ཚོ་གིས་མཐུན་རྐྱེན་སྦྱར་ཡ་ཐབས་ཤེས་བྱེད་དགོས་ཡོད་རེད་དེ། ད་གནས་སྟངས་ལ་དཔག་པའི་ཁག་པོ་ཞིག་འདུག་དེ་ད་ལྟའི་ཆ་ལ་འོས་བླུག་ས་དེ་ང་ཚོ་གིས་ཧྥ་རན་སི་དང་པེ་རི་སི་ཕྱི་ལོགས་ལ་ཡ་ཏུ་ལུ་སི་ལ་གཅིག་ད་ལྟ་བར་དུ་གནང་གི་ཡོད་རེད། དེ་ནི་སི་ཊར་སི་སྦག་ལ་ཡ་གྲ་སྒྲིག་གནང་གི་ཡོད་རེད། དེ་ཏུ་ལུ་སི་གི་ཉེ་འགྲམ་ལ་ཡོད་མཁན་ཚང་མ་ཏུ་ལུ་སི་ལ་ཕེབས་ཐུབ་ཡ་འབད་བརྩོན་ཞུ་ཡ་རེད། སི་ཊར་སི་སྦག་དང་སི་ཊར་སི་སྦག་གཡས་གཡོན་ལ་ཡོད་མཁན་ཚང་མ་སི་ཊར་སི་སྦག་ལ་ཕེབས་ཡ་བྱས། དེ་བྱིངས་དེ་ཆ་ཚང་པེ་རི་སི་ལ་ཕེབས་དགོས་ཀྱི་ཡོད་རེད། པེ་རི་སི་འདྲ་བོ་བྱས་ན་ང་ཚོ་གི་འོས་བླུག་ས་ས་ཁ་མ་འདྲ་བ་བཞི་ཙམ་གྲ་སྒྲིག་བྱེད་དགོས་ཡོད་རེད། དུས་རྒྱུན་ཡིན་ན་ང་ཚོ་གི་ལས་ཁུངས་རེད། ད་ག་ནང་བཞིན་གྱི་རྫ་མ་བཟོ་གྲྭ་རེད། ཀ་ལ་ཅཀ་ར་རེད། རིག་པ་སྤྱི་ཚོགས་གནང་གི་ཡོད་རེད་དེ། ད་ལོ་འདྲ་བོ་བྱས་ན་ཕལ་ཆེར་ང་ཚོ་གི་ད་པེ་རི་སི་འབྲེལ་མཐུད་ལས་ཁུངས་དུ་ཡོད་རེད་བ། དེའི་སྒང་ལ་ཡང་ང་ཚོ་ད་ས་ཆ་གཅིག་རིག་པ་སྤྱི་ཚོགས་གཏན་འཁེལ་ས་གཉིས་རེད། ད་གསུམ་པ་བཞི་པ་ད་ལྟའི་ཆ་ལ་ད་ལྟ་གཏན་འཁེལ་གྱི་ཡིན། གཅིག་སྔོན་མ་ཀ་ལ་ཅཀ་ར་ལ་ཞུས་ཏེ་ཀ་ལ་ཅཀ་ར་ཡང་2པའི་ཚེས་1ལ་ཁོང་ཚོ་ལྕོགས་ཀྱི་མི་འདུག་དེ་གི་ད་ཚབ་འདྲ་བོ་ཅིག་ད་ལྟའི་ཆ་ལ་ཕ་གི་ང་ཚོ་གི་སྒོ་ཟོག་རིན་པོ་ཆེ་གི་ཕ་གིའི་ཆོས་ཚོགས་ལ་ཡ་ཅིག་གྲ་སྒྲིག་བྱས་ནས་འཆར་གཞི་གཅིག་བཏིང་བསྡད་ཡོད། ཡིན་ན་འདི་ཚོ་ང་ཚོ་རིམ་པས་ད་ས་གནས་འོས་བསྡུ་ཚོགས་ཆུང་ཚོགས་བྱས་ནས་ཡང་ཐག་གཅོད་ཞུས་བྱས་ནས་རྗེས་ལ་གསལ་བསྒྲགས་རིམ་པས་སླེབས་རེད། ད་ལྟའི་ཆ་ལ་དེ་འདི་ཡིན་འདི་ཡིན་ཟེར་ལན་གཏན་འཁེལ་མ་སོང་ལགས། ལགས་སོ། ཐུགས་རྗེ་ཆེ་སྐུ་ངོ་ལགས། ད་དེ་རིང་འདི་བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་གནང་། ལགས་སོ། དཔེ་ཡག་པོ། ཐུགས་རྗེ་ཆེ།